བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་རྒན་ཟླ་བ་ཡིན། རྡོ་རྗེ་གླིང་ས་གནས་རྡོ་རྗེ་གླིང་ལ་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས། ཨ་ནི་ཁྱེད་རང་ཚོས་ཕྲུ་གུ་ཚོ་ལ་སློབ་སྦྱོང་སྤྲད་ཡག་གལ་ཆེན་པོ་ཡིན་པའི་སྐོར་ལ་ངས་མདོར་བསྡུས་ཅིག་ཞུ་ཆོག་པ་ཅིག་ད་ང་རང་ཚོ་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་པ། སྐུ་ལས་དེ་སུའི་ཆེད་དུ་སྐྱོན་གྱི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ཚོས་ཕྲུ་གུའི་ཆེད་དུ་ཁྱེད་རང་ཚོས་སྐུ་ལས་སྐྱོན་གྱི་ཡོད་རེད་པ། ཨ་ནི་ཕྲུ་གུ་དེ་ཡག་པོ་ཡོང་ཡག་གི་ཆེད་དུ་སློབ་སྦྱོང་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། དེ་ནས་སོ་སོ་མི་ཚེ་འཁྱོལ་ལྟོ་གོས་འགྲིག་འདི་འདྲ་བྱས་པ་ཡིན་ན། མི་ཡིན་པའི་མཚན་ཉིད་ཚང་གི་ཡོད་མ་རེད། བྱས་ཙང་ད་སློབ་སྦྱོང་ཡོད་པ་ཡིན་ན་ད་ལས་ཀ་ཡག་པོ་གཅིག་རག་ཡ་ཡིན་པ་ད་ཨ་ཅང་ཅང་། དེའི་སྒང་ལ་ཕ་མ་ལ་ཕན་ཐོགས་མཁན་གྱི་ཕྲུ་གུ་ཡག་པོ་གཅིག་དང་། དེ་མ་ཟད་སྤྱི་ཚོགས་ལ་ཕན་ཐོགས་ཐུབ་མཁན་ཕྲུ་གུ་ཡག་པོ་གཅིག་ཏན་ཏན་ཆགས་ཀྱི་རེད། དེ་ནས་ད་ང་དེ་ཕྲུ་གུ་ཚོ་ལ་སློབ་སྦྱོང་སྤྲད་ཡག་གི་ཉམས་མྱོང་ད་ང་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་ལོ་23། ཞོགས་ཀས་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་8པ་བར་དུ་ལོ་23བསླབས་པའི་ཉམས་མྱོང་ནས། ད་ངས་བོད་ཡིག་བསླབ་ཡག་དེ་ལ་སྲོལ་རྒྱུན་གྱི་བོད་ཡིག་བསླབ་སྟངས་དེ་མིན་པ་བྱས། དེ་ནས་དེ་ལ་ད་བསླབ་སྟངས་དེ་ལ་འགྱུར་བ་ཏོག་ཙམ་བཏང་བྱས། ངས་ཕྲུ་གུ་ཚོ་ལ་སྦྱང་ཡག་ལས་སླ་པོ། ཨ་ནི་ཁོ་རང་ཚོ་སྦྱངས་པའི་སྐབས་ལ་ཡང་སྦྱང་སྙིང་འདོད་ཡག་གི་བསླབ་ཡག་གི་ཐབས་ལམ་ཅིག་བཙལ་བ་ཡིན། ཨ་ནི་ཁྱེད་རང་ཚོས་འདི་གཞིར་བཟུང་། ཁྱེད་རང་ཚོས་ཕྲུ་གུ་ཚོ་ལ་སློབ་ཁྲིད་གནང་པ་ཡིན་ན། ཏན་ཏན་ཁོ་རང་ཚོ་མ་འོངས་པ་ལ་ག་རེ་ཞུ་དགོས་རེད། འདི་འདྲའི་སློབ་སྦྱོང་ཡག་པོ། དེབ་ཀློག་ཡག་དགའ་པོ། ད་དེབ་ཀློག་ཡག་ཟེར་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེབ་ག་ཚོད་ཀློག་པ་ཡིན་ན་ཡང་དེ་ཙམ་གྱིས་མཐོང་རྒྱ་ཐོས་རྒྱ་ཆེ་བ་ཡོང་གི་རེད། ད་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་གི་གནས་ཚད་འདི་སྤྱི་ཡོངས་ནས་བཤད་པ་ཡིན་ན། by and large། ཚང་མ་ཞུ་གི་མེད་ད། སྤྱི་ཡོངས་ནས་བཤད་པ་ཡིན་ན་སློབ་སྦྱོང་གི་གནས་ཚད་འདི་དཔེ་མི་སྲིད་སྐྱོ་པོ་རེད། ད་དེ་ཁ་ས་རྒྱང་ཤོག་འདི་འདྲའི་རྒྱང་ཐུབ་དང་འདི་འདྲའི་རུ་ཞིག་མ་གཏོགས་སེམས་ལ་འགྱུར་བ་ཞེ་དྲག་ཐེབས་ཡོད་མ་རེད། དེ་སོང་ཙང་ད་འདི་དཔེར་ན་ཁྱེད་རང་ཚོ་དེ་དྲ་རྒྱ་ལ་ངོ་དེབ་དང་དྲ་རྒྱ་ནང་ལ་གཟིགས་དང་། མཆན་རྒྱབ་མཁན་ཚོ་མཆན་རྒྱབ་སོང་ན་ག་ས། ཀོ་མེན་བྱེད་མཁན་ཚོས་དབྱིན་ཇི་སྐྱོ་བ་ལ་ག་ཡིན་མ་རེད། བོད་ཡིག་སྐྱོ་བ་ལ་ག་ཡིན་མ་རེད། ཚིག་སྡུག་ག་ཚིག་སྡུག་རེ་སྡུག་ཚད། ཨ་ནི་བོད་པ་ཡིན་ཟེར་ནས་བོད་ཡིག་བྲིས་མ་ཐུབ་མཁན། གལ་སྲིད་བོད་ཡིག་བྲིས་པ་ཡིན་ན་ཡང་བོད་ཡིག་གི་མཆན་བརྒྱབ་པ་ཡིན་ན་ཡང་དེ་ཙམ་གྱི་ཡག་པོ་མེད་པ། དེ་འདྲའི་ཅིག་གིས་ད་དེ་ནས་ག་རེ་མཚོན་གྱི་ཡོད་ཟེར་ན། བོད་པ་སྤྱི་ཡོངས་ཀྱི་སློབ་སྦྱོང་གི་གནས་ཚད་དེ་དཔེ་མི་སྲིད་པའི་སྐྱོ་པོ། དེ་ནས་མཆན་བརྒྱབ་པའི་སྐབས་ལ་དབྱིན་ཇི་གཟིགས་དང་དབྱིན་ཇི་ཡང་ཡག་པོ་མེད་པ། བོད་ཡིག་གཟིགས་དང་བོད་ཡིག་ཡང་ཡག་པོ་མེད་པ། འདི་མེད་པའི་སྒང་ལ་ཨ་ནི་ཚིག་སྡུག་རི་སྡུག་ཚད་འདི་བྲིས་པའི་སྐབས་ལ་ག་རེ་མཚོན་གྱི་ཡོད་ཟེར་ན། མི་དེ་གི་བསམ་བློའི་གནས་ཚད་འདི་མཐོང་གི་ཡོད། འདི་འདྲའི་མ་སོང་ཙང་ད་ང་རང་ཚོ་ད་མ་འོངས་པའི་སོན་རྩ་ཚོ་ལ་སློབ་སྦྱོང་ཡག་པོ་ཅིག་སྤྲད་ཡ། ཅིག་ང་རང་ཚོ་ཚང་མས་འགན་འཁྱེར་བྱས་ཤུགས་རྒྱབ་དགོས་ཀྱི་ཡོད་རེད། ད་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡིན་ཟེར་ནས་ཧོབ་ཏེ་ཧོབ་ཏེ་ཀ་ལ་འཛིན་གྲྭ་10པ་11ལ་སླེབས་ནས་ཤུགས་རྒྱག་ཡ་གང་ཡང་ཡོད་མ་རེད། དང་པོ་ཀ་ཁ་ག་ང་ནས་ཡག་པོ་བྱས་ནས་ཤེས་དགོས་ཀྱི་ཡོད་རེད། རྨང་གཞི་འདི། རྨང་གཞི་འདི་དཔེ་ཡག་པོ་དགོས་ཀྱི་ཡོད་རེད། ཕ་མ་ཚོས་ཕྲུ་གུ་ཚོ་ལ་དུས་ཚོད་བཏང་དགོས་ཀྱི་ཡོད་རེད། སློབ་སྦྱོང་སྤྲད་ཡ་ལ་དཀའ་ལས་ག་ཚོད་ཡོད། བྲེལ་བ་ཚ་པོ་ག་ཚོད་ཡོད་ན་ཡང་སྐར་མ་20། ཁྱེད་རང་ཚོ་སྐུ་ལས་སྐྱོན་པའི་སྐབས་ལ་ཕྲུ་གུའི་ཆེད་དུ་སྐུ་ལས་སྐྱོན་གྱི་ཡོད་རེད་པ། ཕྲུ་གུ་འདི་ཡག་པོ་བཟོ་ཡག་གི་ཆེད་དུ་སློབ་སྦྱོང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡོད་པ་ཡིན་ན་མ་འོངས་པ་ལ་སོ་སོ་ཡག་པོ་ཡོང་ཡ་ཡིན་པ་ད་100%་རེད། ཕ་མ་ལ་ཕན་ཐོགས་ཐུབ་མཁན། སྤྱི་ཚོགས་ལ་ཕན་ཐོགས་ཐུབ་མཁན། བོད་པ་ཚོ་ཡང་མཐོང་པ་དང་སྤོབས་པ་ཆེ་བའི་མི་གཅིག་ཏན་ཏན་ཆགས་ཀྱི་རེད། དེ་སོང་ཙང་ད་ངས་དེ་རྨང་གཞི་ནས་ག་འདྲས་འགོ་བཙུགས་དགོས་རེད། རྨང་གཞི་ནས་ཡག་པོ་དགོས་རེད། ཧོབ་ཏེ་གཅིག་ལ་ཡག་པོ་ཡོང་ཡ་གང་ཡང་ཡོད་མ་རེད། དེ་ནི་ང་རང་ཚོའི་སྲོལ་རྒྱུན་ལ་བློ་འཛིན་བྱེད་ཡ། མེ་མོ་རའི་ཛི། བློ་འཛིན་བྱེད་ཡག་གི་གོམས་གཤིས་ཅིག་ཡོད་པ། བློ་འཛིན་བྱེད་ཡག་གི་གོམས་གཤིས་དེ་རྦད་དེ་སྤང་དགོས་རེད། ཕན་ཐོགས་རྩ་བ་ནས་ཡོད་མ་རེད། ཕན་ཐོགས་སྤུ་ཙམ་ཡང་ཡོད་མ་རེད། ཚིག་རེ་རེ་གཉིས་རེ་དོན་དག་འཁྱེར་ནས་མདུན་སྐྱོད་གནང་དགོས་ཀྱི་ཡོད་རེད། བྱས་ཙང་དེ་ངས་དེ་ཁར་ས་ག་འདྲས་འགོ་ཚུགས་དགོས་ཀྱི་ཡོད་མེད་ངས་ཁྱེད་རང་ཚོ་ལ་ཅིག་འགྲེམས་སྟོན་ཞུ་གི་ཡིན་རེད་པ། དེ་ནས་ཁྱེད་རྣམ་པ་ཚོས་ད་ཕྲུ་གུ་ཚོ་ལ་སློབ་ཁྲིད་གནང་པའི་སྐབས་ལ་རྨང་གཞི་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། རྨང་གཞི། ད་རྨང་གཞི་ཡག་པོ་ཡོང་བ་ལ་དང་པོ་ཕྲུ་གུ་ཚོ་དོ་སྣང་སྐྱེ་ཡག་ཅིག་ཁྱེད་རང་ཚོས་བཟོ་དགོས་ཀྱི་ཡོད་རེད། དོ་སྣང་སྐྱེ་ཡག་སེམས་ཤུགས་འཕར་ཡག་དེ་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད། ད་ངས་དེ་ལོ་23ཉམས་མྱོང་བསགས་པའི་རིང་ལ་ད་བསླབ་སྟངས་ཡག་ཤོས་ད་ལྟ་བར་དུ་ངས་མཐོང་པའི་བསླབ་སྟངས་ཡག་ཤོས་དེ་ད་དེ་འདྲ་རེད་ཤག་ངས་ཕྱི་རྒྱལ་བའི་འཛམ་བུ་གླིང་ག་ས་ག་ནས་ཕེབས་པའི་སློབ་ཕྲུག་ཚོ་ལ་ལོ་23བོད་ཡིག་དང་བོད་སྐད་བསླབ་པའི་ངས་ཐབས་ལམ་འདྲ་མི་འདྲ་བཙལ་བ་ཡིན། དེ་ནས་ད་ཕྱི་རྒྱལ་བ་ཚོས་ག་འདྲས་ཕྱི་རྒྱལ་བ་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་ག་འདྲས་བྱེད་ཀྱི་འདུག་ཟེར་ན། ད་དཔེར་ན་འདི་ཡིག་སྐོགས་རེད། ཨེན་ཝེ་ལོབ། འདི་ཡིག་སྐོགས་རེད། ད་ངས་འདི་རི་སའི་ཀལ་བྱེད་ཀྱི་ཡོད། ད་བསྐྱར་དུ་བེད་སྤྱོད་བྱེད་ཀྱི་ཡོད། ཡིག་སྐོགས་རེད། ད་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ཟེར་ན། ཤོག་གུ་ད་ཞེ་དྲག་སྲབ་སྲབ་འདི་འདྲ་མ་རེད། ད་ཏོག་ཙམ་མཁྲེགས་པོ་འདི་ཡིག་སྐོགས་ཤོག་གུ་རེད། དེ་འདྲ་ཅིག་ཕར་རེད། དེ་ནས་ཁྱེད་རང་ཚོ་ལ་ཐིག་ཤིང་ཅིག་དགོས་རེད། ཐིག་ཤིང་། རུ་ལར། ཨ་ནི་བྱམས་བརྩེ་ཅིག་དགོས་རེད། དེ་ནས་སྨྱུ་གུ་ཅིག་དགོས་རེད། འདི་བྱས་ད་ག་རེ་ཟ། ཡིག་སྐོགས་འདི་རས་རས་ཚར་བའི་རྗེས་ལ་ཨ་ནི་འདི་སྒང་ལ་ཐིག་འཐེན་དགོས་རེད། ཐིག་འཐེན་དགོས་རེད། ཐིག་དེ་ཡང་ཐིག་འཐེན། ཐིག་འཐེན་པའི་ཐིག་ག་འདྲས་འཐེན་དགོས་རེད་ཟེར་ན། འདི་ཐིག་ཤིང་འདི་གི་གཞང་ཁ་འདུག་ག་ཐིག་ཤིང་འདི་གི་གཞང་ཁ། འདི་གའི་སྒང་ལ་ཐིག་འཐེན། འདི་འདྲས་ཐིག་འཐེན། རིང་ཐུང་འདི་ངས་འདི་ཨིན་ཆི་2བཞག་ཡོད། ཨིན་ཆི་2བཞག་ཨིན་ཆི་2བཞག་ཆེ་ཆུང་གཅིག་པ་དགོས་རེད། ཆེ་ཆུང་གཅིག་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་ཡང་འདི་སྙིང་རྗེ་པོ་མཐོང་གི་རེད་པ། དེ་འདྲས་བྱས་བྱས། རིང་ཐུང་ལེན་ཐི་ཨིན་ཆི་2། གཞང་ཁ། གཞང་ཁ་བྷི་རེ་ཌི། ཐིག་ཤིང་གི་གཞང་ཁ་བཞག་བྱས་དེ་འདྲས་ཐིག་འཐེན་ཡོད། དེ་ནས་ད་ཐིག་འཐེན་ཚར་བའི་རྗེས་ལ་བྱམས་བརྩེ་གིས་བཅད་དགོས་རེད། དེ་འདྲས་བཅད་དགོས་རེད། ད་ཁྱེད་རང་ཚོ་དུས་ཚོད་ཡོད་པའི་སྐབས་ལ་ཨ་ནི་སྐད་ཆ་སྟོང་པ་དེ་འདྲས་བཤད་མ་བཞུགས་པ་བྱས། ཕྲུ་གུའི་ཆེད་དུ་དེ་འདྲའི་གྲ་སྒྲིག་གནང་པ་ཡིན་ན་ཁྱེད་རང་ཚོ་ལ་ཡང་མཉེས་པོ་ཡོང་གི་རེད། ཕྲུ་གུ་ཚོ་ལ་ཡང་ཡི་གེ་སྦྱང་ཡག་ལས་སླ་པོ་ཡོང་གི་རེད། ད་དེ་འདྲས་བྱས་བྱས། བཅད་ནས་ཆེ་ཆུང་གཅིག་པ། ཚང་མ་ཆེ་ཆུང་གཅིག་པ་ཡོད་རེད། དེ་ནས་ད་དེ་འདྲའི་བཅད་ཚར་བའི་རྗེས་ལ་ཨ་ནི་མདུན་ལ་འདི་བྲིས་དགོས་རེད། བོད་ཡིག་བྲིས། མདུན་ལ། ད་ང་ཚོ་རྒྱ་གར་ལ་ཡོད་མཁན་བོད་པའི་ཕྲུ་གུ་ཚོ་ད་ཏན་ཏན་དེ་ཚོ་མཁྱེན་གྱི་ཡོད་རེད། ཡིན་ན་ཡང་མཁྱེན་གྱི་ཡོད་བསམ་ནས་གཡུག་བཞག་གི་ཡོད་མ་རེད། ད་དེ་ནས་ཡར་འགོ་ཚུགས་དགོས་ཀྱི་ཡོད་རེད། ད་ཆ་ཞབས་ཀྱུ་ཆུ་ལབ་པ་ཡིན་ན་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་མཁན་ཕྲུ་གུ་ཚོ་ཕལ་ཆེར་བོད་ཡིག་མཁྱེན་གྱི་ཡོད་ཀྱི་མ་རེད། མཁྱེན་གྱི་མེད་པ་ཡིན་ན་ཆ་ཞབས་ཀྱུ་ཆུ། ཆུ་གི་དོན་དག་ག་རེ་རེད། གལ་སྲིད་ཧ་མ་གོ་བ་ཡིན་ན་ཨ་ནི་འདི་ རྒྱབ་ལོག་བྱས། ཝ་ཊར་དེ་འདྲས་བྱས་ཉི་མ་རྟག་པར་བསྐྱར་སྦྱོང་བྱེད་དགོས་ཀྱི་རེད། ཡང་སང་ཉིན་ཡང་བསྐྱར་བལྟས་བྱས་ཆ་བཞག་དུས་ཆུ་གི་དོན་དག་ཧ་མ་གོ་ན་ཡང་བསྐྱར་ཝ་ཊར། ཡང་མཚམས་མཚམས་དབྱིན་ཇིའི་ཡི་གེ་དེ་ལ་དབྱིན་ཇི་གི་ཡི་གེ་དེ་ལ་བལྟས་བྱས་ཝ་ཊར། ཝ་ཊར་བོད་སྐད་ལ་ག་འདྲས་ལབ་དགོས་རེད། ཡང་རྒྱབ་ལོག་བྱས་གལ་སྲིད་ལབ་མ་ཐུབ་ན་ཆུ་ཟེར་ནས་ད་དེ་འདྲ་བསགས་དགོས་རེད། མང་པོ་བསགས་དགོས། དཔེར་ན་ལ་ཟེར་ན། to, in, at, on ལ། Parents, parents བོད་སྐད་ལ་ལབ་མ་ཐུབ་ན་ཕ་མ། དེ་ནས་ན་ཟེར་ན་if། ཡང་ན་to be sick ན་གི་དོན་དག་ཧ་མ་གོ་ན་རྒྱབ་ལ་དེ་འདྲ་ཞིག་བཏགས་དགོས། ད་ངས་ད་ལྟ་དེ་བྲིས་མི་འདུག་ག་ཨ་ནི། A man, I saw a man. Man ལབ་ཐུབ་ཀྱི་མེད་ན། བོད་སྐད་ལ་ལབ་ཐུབ་ཀྱི་མེད་ན་འདི་རྒྱབ་ལོག་བྱས་མ་གི་གུ་མི། འདི་འདྲ་བྱས་བྱས་ཕྱི་རྒྱལ་སློབ་ཕྲུག་ཚོས་འདི་འདྲ་སྦྱང་གི་འདུག་ས་ཞབས་ཀྱུ་སུ། དང་པོ་འདི་ས་ཡིན་པ་ཧ་གོ་དགོས་རེད། དེ་ནས་ཞབས་ཀྱུ་འདི་ས་ཞབས་ཀྱུ་ཆགས་པས་ན་སུ་རེད་ཟེར་ནས་ཧ་གོ་དགོས་རེད། སུ་གི་དོན་དག་ཧ་མ་གོ་ན་ཧུ། འདི་འདྲ་བྱས་ནས་ཨ་ནི་བསགས་དགོས་རེད། འདི་འདྲ་མང་པོ་བསགས་དགོས་རེད། བསགས་པ་བྱས་ལ་ད། ད་ཟླ་བ་གཅིག་བྱས་ལ་ཆ་ཞབས་ཀྱུ་ཆུ་མཐོང་པ་དང་ལམ་སང་ཝ་ཊར་ཡིན་པ་ཧ་གོ་ན་ཨ་ནི་འདི་ཚོ་ལོགས་སུ་བཞག་ཡང་གསར་པ། འདི་སྒང་ལ་བསགས་ཀྱི་བྱེད་དགོས་རེད། གསར་པ་བསགས་ཀྱི་བྱེད་དགོས་རེད། འདི་འདྲ་བྱས་ནས་ཆེ་ཆུང་སྙིང་རྗེ་པོ། ད་ཡང་ཁྱེད་རང་ཚོ་འདི་འདྲའི་རྒྱན་ཚིག་མིང་ཚིག་བྱ་ཚིག་རྒྱན་ཚིག་ཨེ་ཇེག་ཊིབ་ཡིན་ན་ད་འདི་ཤོག་གུ་དཀར་པོ་རེད་པ། ཡང་ཨེ་ཇེག་ཊིབ་ཚང་མ་ཤོག་གུ་སེར་པོ་ཅིག་ལ་བྲིས་གནང་། ཡང་མིང་ཚིག་ནའུན་ཡིན་ན་ཤོག་གུ་སྔོན་པོ་ཅིག་ལ་བྲིས་གནང་། འདི་ཚོ་དབྱེ་བ་འབྱེད་ཐུབ་ཀྱི་འདུག་ཨ་ནི་འདི་འདྲ་སྤུངས། ཨེ་ཇེག་ཊིབ་ཡིན་ན་སེར་པོའི་སྒང་ལ་བྲིས། མིང་ཚིག་ནའུན་ཡིན་ན་སྔོན་པོའི་སྒང་ལ་བྲིས། འདི་འདྲ་བྱས་བྱས་ཨ་ནི་སྤུ་གུ་ཚོ་ཉི་མ་རྟག་པར་འདི་ལ་ལྟ་བཅུག་དགོས་རེད། ལྟ་བཅུག་ནས་ཨ་ནི་ཟླ་བ་གཉིས་ཀྱི་ནང་ལ་ད་བོད་ཡིག་ཀློག་ཐུབ་པ་ཡོང་གི་རེད། འདི་འདྲ་ཞིག་རེད། ད་ངས་དེ་ཁྱེད་རང་ཚོས་གང་ཡོང་ཅི་ཡོང་གནང་དགོས་ཀྱི་ཡོད་རེད། སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་ཡག་གི་ཆེད་དུ་གང་ཐུབ་ཅི་ཐུབ་གང་ཡོང་ཅི་ཡོང་གནང་དགོས་ཀྱི་ཡོད་རེད། དེ་ནས་སོ་སོའི་ངོས་ནས་ཤུགས་ག་ཚོད་རྒྱབ་ཡ་ཡོད་པ་དེ་རྒྱབ། ཨ་ནི་ད་ཕར་ཕྱོགས་ཀྱི་སྤུ་གུ་དེ་བསོད་བདེ་མེད་པ་ཡིན་ན་དེ་ནི་ཞེ་དྲག་ཕན་མ་ཐོགས་ན་ཡང་། ཁྱེད་རང་ལ་མ་འོངས་པ་ལ་འགྱོད་པ་མེད་པ་ཅིག་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། འགྱོད་པ་མེད་པ་ཅིག་ཨ་ནི་འདི་འདྲ་གནང་པ་ཡིན་ན་ད་ཕ་མ་ཡིན་པའི་ཆ་ནས་ཕྲུ་གུ་ལ་སློབ་སྦྱོང་སྤྲད་ཡག་དེ་ལ་མཐུན་འགྱུར་བྱེད་ཡག་ང་རང་ཚོའི་ལས་འགན་རེད། ཡག་པོ་ཡོང་དང་མ་ཡོང་ཡག་པོ་ཡོང་གི་རེད། གལ་སྲིད་མ་ཡོང་པ་ཡིན་ན་ཡང་བསོད་ནམས་ཡང་ན་ལས་ཀྱི་དབང་གིས་ཁོ་ཡག་པོ་མ་བྱུང་ན་ཡང་། ང་རང་ཚོ་ད་ཤི་བའི་སྐབས་ལ་འགྱོད་པ་སྐྱེ་དགོས་ཡ་ཅིག་འགྱོད་པ་སྐྱེ་དགོས་ཡ་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་འདྲས་བྱས་བྱས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོས་དེ་དགའ་པོ་མཉེས་པོ་དང་། གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་འདྲས་ལ་ཁྱེད་རང་ཚོས་དེའི་དྲ་རྒྱ་བརྙན་ཐུང་འདི། བི་ཌི་ཡོ་ཀི་ལིབ་བརྙན་ཐུང་འདི་བརྒྱུད་སྐུལ་གནང་རོགས་གནང་། ཤེར། ད་ང་ཚོའི་བོད་སྐད་ལ་བརྒྱུད་སྐུལ་གནང་ཟེར་ན་ཊུ་ཤེར་རེད། བརྒྱུད་སྐུལ་གནང་རོགས་གནང་། དེ་འདྲས་བྱས་བྱས་ད་རིང་གི་སློབ་ཚན་འདི་འདྲས་མཚམས་བཞག་གི་ཡིན། ཐུགས་རྗེ་གནང་།